my channel. གལ་སྲིད་ངའི་ཅེ་ནལ་སོང་ནས་ངའི་མིང་དབྱངས་ཅན་སྒྲོལ་དཀར་རེད། ནིའུ་ས་ཡ་ཅི་དེ་ད། གོ་ནི་ཆུ་ལི་ལ་སོང་ནི་པུ་ར། ཨ་རེ། ནི་ཅི་ཤི་ཨ་ལ་རེ། ཅ་ལག་པུ་ར་ཏུན་ཤི་ད། एक मिनट भैया। Excuse me, let's चलो भाई। ཨ་ནི་འདི་ད་ང་ངའི་སི་ཊའིལ་མཐོང་ཚར་ཡིན་གྱི་རེད། བར་བི་ནའིཊ་ལས་ཀྱི། ད་ང་ད་ད་རུམ་ལ་འགྲོ་དེ་ཡོ། ཀེ་ཧྥེ་འགྲོ་ལ་ཚར་ཟེར་ར། ད་ད་རུམ་ལ་འགྲོ་དེ་རུམ་ལ་སླེབས་ར། ཨ་ནི་དོ་རོ་ཅིག་གྱོན། ཨ་ནི་ཕ་བུད་བི་ཡ་འགྲོ། ཨ་ནི་མ་མ་མཉམ་འགྲོ་ཡ་བར་བི་ངོ་མ་དེ་ཡ། པི་ཅི་དང་བར་བི་ནའིཊ་སི་ཊི་ཝོག་ལ་འགྲོ་ཡ་དང་པོ་ཁ་ལག་ཟ་ཨ་ནི་འགྲོ་ཡ་ཡ། ཨ་ནི། ཨ་ད། ང་ཐོག་མའི་ཨ་ནི་ཧེ་འདོད། ཨ་ནི་གི་ནི་བར་བི་ནའིཊ་ཡིན་ཙང་། ཁ་ནས་ཨིན་སི་ཊ་གྷ་རམ་ལ་མི་མང་ཆེ་ལུགས་ཤི། Barbie night is special. Sorry. བར་བི་ནའིཊ་འདི་ཨིན་སི་ཊ་གྷ་རམ་ལ་མི་མང་ཆེ་ལུགས་དང་སི་པེ་ཤལ་འགྲོ་ཡ། ཅིག་ཡ་ཁ་ལག་རེད། ང་ཡིད་ཐོག་རོང་བོ་ཚིག་དེ་མ་དང་པོ་ཡ་བོད་པ་གི་མ་ཡིན་དུ་བི་ལོག་གིང་ཨེམ་ཇི་ལ་འགྲོ་དེ། མི་མ་ཤོ་མི་བུ་ར་རབ་སི་སོ་མེ་ཇོ། ཨ་ཁ་མ། ཨོ། ད་ང་ལ་ཡ་སི་ས་ག་ལི་ལི། ག་ལི་ལ་གེ་ཤོ་དིས་ཀ། ལག་པ་སུ་གེ་ཤ། ཀེ་མང་བ་ཡ་མེ་ཤི། ལེན་དང་ཧ་ཅི་སོ་ཡིན་ཏེ་ཤི། ཇུན་པ། ཝ་མ། ད། ད་དང་ད་ད། རྒྱ་གར། རྒྱ་གར་རྒྱ་འདྲེ་མ་རེད་རྒྱ་གར། ད། རུམ་ལ་འགྲོ། དུག་ལོག་ཏི་ཞིག་ཀྱུར་ཚོ་རུ་ཞིག་ཡིན་པ། ད་ཀྱུར་ཚོ་རུ་ད་མེད་ར་ཡིན་པ་ཌྲའི་བྱས་མ་རེད་གང་ཐུབ་ཐུབ། ད་ངས་གང་ལི་ར་ཇོ་ཇོ་སྐྱོང་ར། སི་གྱོ་སིམ་རུ་སན་ཌེ། སན་ཌེ། ལན་རྒྱ་འདྲེ་ལན་བལ་ལུང་སུ་ཐུབ། ད་ཐོང་ཐོང་ཟེར་ཨ་ལ་བ་ཨ་ལ་བ་བ་རུ་ཤ་དུ་ཤི། རླུང་མ་ས་བ་ར་ནི། ད་ཡ་རུམ་ལ་འགྲོ། དུག་ལོག་དུག་ལོག་ཞིག་གྱོན། क्या कर रहे हो आर्यन? खाना बना रहा हूँ। क्या खाना बना रहा है? आलू, मीट, बीन्स। तुम्हारा भी इंस्टाग्राम है, यूट्यूब है ना, वो चैनल का नाम क्या है? Little star. Little star रे, फॉलो བྱེད་རོགས་བྱེད། आर्यन को फॉलो करो। वो you PUBG ऐसा गेम बहुत अच्छा खेलता है। और मैं जा रहा हूँ रूम पे कपड़ा चेंज करने। ད་ང་རྒྱག་གི་ཧན་ཀྱོ། རུམ་ནས་དུག་གར་གྱོན་འདུག་ཨ་གྱོན་ཚིག་ངས་གཏོང་ར། ངས་གྱོན་འདི་གི་སྟོན་ན་ཅོག་སོ་དོ་ཁ་ལོ་ཁྲི་མོ་རེད། འདི་དུག་ལོག་རྐུབ་རྐུབ་འདི་ཤ་ཤ་ཡིན་འདི་ཤ་འཇམ་ད། ཨ་ཕ་རུམ་ལི་ར་དོ་གིན་ཚ་ཡོད་དོ་ཨ། གཏོང་ངོ་། Oh shit. मेरे साथ क्यों होता है भाई ऐसा? बैठो भाई। རླུང་ཞིག་ད་ཡ། དུག་ལོག་ཡ་བར་བི་ལ་ན་དུག་ལོག་པིང་འགྲོ་ད་སྔོན་པོ་དཀར་པོ་ཨེ་འདི་གྱོན་ད། ང་ལ་པིང་མེད་ར་སྔོན་པོ་མེད་ར་དཀར་པོ་གཅིག་ཡོད་ཡང་ཡོད་ཨོ་པན་ཚུགས་ར་ཨ་འདི་གྱོན་དྲན་པ། དེ་ག་ལ་དེ་ག་ལ་པ་ལང་ཚང་འགྲོ། དེ་ངས་ཅ་དར་ཡ་ཚོ་བྱས་རེ་སྐར་མ་གཅིག་གོ། ཨ་ན་ན་དེ་སྐོ་ཨ་རེ་ཡ། བེག་འདི་ཁྱེར་ར་ཨ་ནི་ག་ན་ན། ཅ་ལག་བླུགས་ས་དགོས་ར། ཨ་ནི། བྱམས་བརྩེ་འདི་མ་བཏོན་ཤོག་ར། མ་གཞི་ངའི་བེག་ནས་གར་གར་འགྲོ་ཁྱོད་ཚོ་པུ་ར་ཧ་གོ་ཡ་འཇོག་ཡ། ཨ་ནི་ཤེས་ཤེས། आजकल भरोसा नहीं दुनिया लोग का। पागल लोग है। པ་གུ་ཅིག་ཁྱེར་གོ། ཁྱེར། པོ་ཅིག་ཁྱེར་གོ། པ་གུ་ཅིག་ཁྱེར་ར། ཅ་པལ་ཅིག་གྱོན། ཨ་འདི་ལོག་ག་འདྲ་བྱས་ན་ཧང་མ་སོང་རང་འཇོག་ཚོ་རུ་ཆུ་བ་ལེ་དེ། ཨེ་ཧེ་ཧ། ང་ཏུ་ལུམ་འགྲོ་མཐོང་མེད་ན་རིག་ཟེར། མི་ཁ་ཤས་ང་ཏུ་ལུམ་འགྲོ་ལས་ཡོད། ང་ཏུ་ལུམ་འགྲོ་དེ་མེད་ད་རང་ཡང་དུ་ལས་སོང་ཧ་ཆུག་ར། ཨ་ཧ་འདི་སུ་ར་འདི་ཁྱེར་འགྲོ་ཡིན་པ་དེ་ར་ན་གྲང་མོ་ན་ཚ་ར། མེ་ཆིང་ད་མ་རེད་but still། ཨ་ནི་ཧོ་ཨ་རེ་ཡར། ཅཱར་ཇི་ཞིག་དེ་ར་གློག་པར་མི་འདུག་བ་རེད་བ་ཡི་བ། ཀྱ་དེ་ར་ཁ་ལོག་རེ་ཅིག་ལས་རོ་ཅོ། ད་ཅོ། རུམ་མི་འོང་། ད། ལིཕ་ན་འགྲོ། ཨ་ནི་བུད་བི་ཡ་འགྲོ་ཡིན་པ་དང་པོ་ཡ། མ་མ་ར་ཕ་ཆུ་ལོ་དགུ་དི་ར་ཁོ་ཚོ་ལི་ར། ཨ་ནི་ཀྱམ་འགྲོ་ཡིན། ཨ་ནི་གཏོང་ར་བར་བི་ད་ས། ད་དེ་རིང་ད་ངའི་བི་ལོག་དེ་ནས་བར་བི་ལ་མ་ངའི་སྐད་ཆ་མང་རུ་ཆགས། མང་པོ་འདུག་བསམ་ན། གོང་གི་མེ་ཞུ་རུ། Bear, bear with me. དེ་བ་ཞུ་རུ་ཡང་ཞེ་ཞེ་ཅག་རུ་ཡང་མ་གཏོང་ཉེ་ཁྲེ་དང་བ། སྦྱར་རྒྱུ་མ་ར། སྦྱར་རྒྱུ་པུ་ར། མོ་ཆེན་པོ་སི་རོག་ན་གེ་ཤ་པ། མོ་འགྲོ་མི་འདུག་ད་ཡང་དེ་ཡང་མ་འདྲ་འགྲོ་ཏིས། མ་མ་ལེ། འདི་མོལ་ག་རེ་ཡོད། འདི་ལྡི་ལི་ཆེ་ཤོས་རེད་ག་རེ། མ་རེད་མ་རེད། ཨེམ་བེན་སི་མོལ་ལྡི་ལི་ཆེ་ཤོས། ཨེམ་བེན་སི་མོལ། ལེ་ས། ལེ་ས་སི་རུ་ཆུང་པོ། ལེ་ས་སི་ཡོང་པ་རོ་ཆེན་པོ་འདུག་ལེ། ཨིན་སི་ཌེན་ཊི་མགྱོགས་སུ་བྱུང་སྲིད་ལ་མ་ལ་བ་ར་ཤ་ཤི། སྙིང་རྗེ་ཁྲ། ཨེ་ཁྱེད་ཀྱི་ཕར་དུ་ཁྱེད་རེ་ཞིག་མི། ཁྱེད་སི། ཝའོ་ཁྱེད་ཚོ། ཧ་ལ་ཡེ་སི། ད་འདི་ཧ་ལ་ལེ་དུ་རེད། ཧ་ལ་ས་ས་ཡ་བར་པ་ཏག་རེད། ཅིག་ས་ཅིག་ས་ཧ་རེད། I don't know. I don't know. པི་ཝར་མི་པུ་ར་གང་འགྲོ་དེ་ཤི། པི་ཝར་མི་པུ་ར་གང་ཞིག་རེད་ག་པུ་ར་གང་འགྲོ་དེ་ཤི། བི་བི་ཇི། ཌི་བི་ཌི། Come on. Barbie. Ken, Ken. Barbie the Ken. Hi, Barbie. Hi, Barbie. Ken this क्या बचा? ये ནག་པོ་ནག་པོ་ཅིག་མ་ཤེས་ཀྱང་། ཀེན་དེ་ནས་ཧ་ལ་སར་ཏིས་ག་པ་ཆགས་སོང་ས་མེད་ན་དཀའ་པོ་ཡོད་ས། Oh my God. Spot it, get it. Spot it, get it. ཨ་མ་པིང་པིང་ནི་སྙིང་རྗེ་རེད། ཨ་པིང་ནི། ཨ་པིང་ནི། ཚང་མ་པིང་པིང་ནི། ཕ་ཡུལ་རྨོ་མོ་པིང་། ང་གཅིག་པོ་བུ་ལུ། མི་ཀུ་ར་པིང་པིང་ཡོད་ནི། ཨོ་མ་ད་ཡ་རེ། Oh my God. གཙང་མ་བཟོས་མི་འདུག་པོབ་ཀོན་གཡུག་ཤག་ཨིན་ཊར་ཝལ་ཆགས་སོང་ད། ཀོཊ་གྱོན་པ་འཁྱག་སོང་འོན་ཏེ་ཡ། ཨ་ནི་ཇུ་པོར་ཏོ་གི་གི་རུ་ཐུ། ད་ཨིན་ཊར་ཝལ་ཆགས་ཤག་ཨ་ནི་ང་ཡ་བར་བི་ལྟ་ར་བར་བི་བྲོ་བ་ཆེན་པོ་ར་འདི་ད་མི་འདུག་འགྲིག་ཤི་ད་ཡ་དེ་ཆེ། ཨེ་འགྲོ་རེ་ཤག་ད་དེ་འདིར་ཆུ་རོ་ཐོན་འདིར་གཅིན་པ་བྲོ་སང་ཆུ་ཧ་གོ་མ་ར། ཨ་ནི་ང་རང་ང་ར་སྐད་བར་བི་སྐད་རུ་ཐོན་ཆོག Excuse me, where's washroom? རུ་ཨ་བར་ཕ་ཡོད་ལ་སོ། Thank you ལམ་དང་ཚུ་མ་ཤི། བྲོ་བ་ཇག་པ་ཇག་པ་ཆགས་ཤི་ད། དྲ་ནང་ལོ་ཡ། དེ་ཡང་གཉིས་ཐོག་ནས་ཅོག་ཅོག་རུ་ཆགས་ཤི། ཡིན་པ་ནི་bear with me ལ་ཤི། མུ་ཡི་ཚ་སོ། མུ་ཡག་ལེ། बकवास, बकवास। घटिया, घटिया। Expectation ཞིག་ཡོད་རེད། ཡ་ངས་ད་མུ་ཡི་བར་བི་ལ་རེ་ཨེ་ཅིག་བར་བི་རེད་བསམ་ཟེར་ཡང་ཨེ་བར་བི་མ་ཤི་ཡ། Starting ཁོ་རང་གཉིས། ཆུ་ན་ཆུ་མི་ཟ། ཆུ་མར་ཤ་ཡ་ཇ་ཅམ་དུ་ཨ་ནི་དངོས་གནས་ཆོས་རེད་བསམ་ཟེར་ཨེ་འདི་ད་དངོས་གནས་ཆོས་བསམ་ཟེར་ཆུ་རྫུན་མ་བཟོ་ཤི་ཇམ་ད། ཡིན་པ་ནི་ཅིག་ཤི་ད་ཡ། འདི་ལས་ད་ར་ཇ་ར་ནི་དེ་རེད་ཤི་ར་ནི་འོ་ར་ཇ། ཨ་ལེ་རོ་ཀི་འོ། ཨ་ལེ་རོ་ཀི་འོ་ར་ཇ། རོ་ཀི་འོ་ག་རེ། ར་ནི། རོ་ཀི་འོ། Interesting ག་མི་འདུག་དེ་ལ་འགྲོ་རེ་ཤི། ཨ་ཚང་མ་མ་མ་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་བྱེད། Speak Mama ཡུ་ཊུབ་བཟོ་རེད། འདི་ངེད་ལ་བོད་བི་ཨར་ག་ཅིག་ཕྱི་ལོགས་རྒྱག་རྒྱུ་འདི་མོ་ཟེར། ཨ་ནི་ང་ཚོ་དྲན་མོ་ལ་འབའ། ཀྱི་10K རུ་ཅིག་གེ་རུ་གེ་15K གེ་གེ་ད་ཁྱོད་ཀྱི། ཡོང་པ་རེ་རེ་10K ལྟ་ཚར་ད་མོ་ཕ་རོཌ་བྱེད་གི་འདུག་ཨ་ནི་མོ་སོ་ཤ་ལ་ཕ་རོཌ་ཕ་རོཌ་གོ་བའི་ཅན་ཅི་ཟེར་མིང་། ང་མ་རེད་འོ་དེ་ཤ་ངས་ལོ་བི་ཕ་རོཌ་ཕ་རོཌ། ཕ་རོཌ་ཕ་རོཌ་གོ་བའི་དུ་ཡོ། འོ་བོད་ག་དེ་ཤང་སུ་ཤ་ད་ཡིན་ཅན། མི་ཁ་ཤས་ཡུ་ཊུབ་སྐད་གྲགས་ཚ་བོ་འདུག་བཟོས་ངེས་འདུག་འོ་ནི་ཚོ་བི་ཌིའོ་རུ་བཟོས་བོད་བི་ཨར་ལིང་ཅན་མི་རྒྱག་ཚོ་གྱོང་ར་ར་ཞལ་འདེབས་འགྲོ་སྤྲད་ན་གན་མ་བསྡད་འདི་ཡོ། བོད་བི་ཨར་ད་ཡིན་ཅན། ཨམ་ཅུལ་ད་བོད་བི་ཨར་ཚོང་བ་པུ་ར་ལྡིམ་ཆུ་པུ་ར་ལྡིམ་ཆུ་པུ་ར་ལྡིམ་ཨ། ཟོག་ལོ་པུ་ར་ལྡིམ་ཚོང་བ་ཆེ། བུ་ག་ཏི་ང་ས་ཅན་ཡོ་འདི་ཡོ། བར་བ་རི་ད་བུར་ག་བུ་ག་ཏི་ཁྲུ། ཨེ་ལ་མ་མ་འདི་མིག་ཤེས་མ་རེད་པ་འདི་མོ་ཊ་ཅིག་ལ། I'm a Barbie girl. ཨ་ནི་འགྲོ་རེ་ཤི་ད་ནང་ལོག་རན་པ། ཨ་ནི་ད་འདི་ཉིན་དུ་ད་ན་ཙམ་བཤད་ཡིན། ཚང་མ་གནང་རོགས་གནང་། ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ཚེ་རིང་འོག་ལ་འདི་དོ་ག་ར། ནུ་བ་ནུ་དང་ཧང་མ་སྟེ་མ་གནང་དང་། ཨོ་ད་ད་རེས་གཅིག་པོ་རྒྱལ་ཁ་ས་ཤིང་ནགས་མ་ཐོན་ནས་ཧང་སང་སོང་ད། འོ་འདི་ང་འདི་ལོས་ང་ད་ཐོམ་གི་ཚེ་རིང་འོག་ཐོང་ཨོ་བྷའི་སཱབ་ལས་ཅོ་ང་ཚེ་རིང་འོག་ཨེ་འདི་སྦེང་ལོར་ལ་ང་ཚོ་མོལ་འགྲོ་གོ་ལྡི་ལི་ལས་མོལ་འགྲོ་ཆེད་འགྲོ་མེད་ཡ། འདི་ཐོང་ར་ཨོ། ནིའུ་བེ་ལེན་སི་ཐོང་ཏི་ཤོག་སྤྲད་ཅོ། ཀམ་ནི་ཡག་པོ་འགྲོ། ནིའུ་བེ་ལེན་སི་ར་བི་ཊི་ཨེསི་པར་འགྲོ་ཛུ་མ་འདུག་ར་མེང་གོ་འདུག་བ་དེ་བོ་ཌི་འདུག་སི་ཀོ་ཤི་འདུག་ཆོ། ཨོ་བར་བི་འགྲོ་དུས་ད་སེག་སི་པེ་འདུག་ཨའོ་ཨ་ད་རང་ཉིན་དུ་ཙམ་ཞེ་ཨན་ཚང་མ་ལོ་ཉིན་དུ་ཤ་ན་ལེགས་ཤེ་གོ་མི་ས་སེ་ཆུ། Bye bye. Brown Rocky ལ་subscribe བྱེད་རོགས་བྱེད། ཨ་ཅུ་ལོ་པི་གུ་དེ། Good night ཚང་མ་ལོ།